གྲོགས་པོ་ཚོ་ཨ་ནི་ཚང་མས་མཁྱེན་གསལ་རེད་ད། མི་ཚང་མ་སོ་སོའི་སོ་སོའི་སེམས་པའི་ནང་ལ་ད་གང་ལྟར་བཤད་མ་ཐུབ་པའི་དཀའ་ངལ་དང་ནང་བཞིན་མྱོང་ཚོར། བསམ་ཚུལ། ད་འདྲ་མ་འདྲ་མང་པོ་ཅིག་དོ་བདག་སོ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 ་ལ་དཔག་པའི། ཨ་ནི་ཁོར་ཡུག་ལ་དཔག་པའི། གནས་སྟངས་ལ་དཔག་པའི་ད་གང་ལྟར་མི་ཚང་མ་ལ་ཡོད་རེད། ཨ་ནི་གུས་པ་རང་ཉིད་ལ་མཚོན་པ་ཡིན་པ་ཡིན་ནའི། ད་དེ་འདྲའི་ཞིག་ལས་ཀ་བྱེད་ས་ལ་དམིགས་བསལ་གྱི་དུས་ཚོད་རིང་པོ་ཅིག་ད་གང་ལྟར་སེམས་པ་ནང་ལྷག་བཤད་དགོས་བསམ་ནས་བཤད་མ་ཐུབ། ཨ་ནི་དེ་རིང་བཤད་དགོས་བསམ་ནས་ཡང་དུས་ཚོད་ཏག་ཏག་མ་བསྡད་མཁན་བཟོ་ཅིག་ཨ་ནི་སེམས་པ་ནང་དངངས་སྐྲག་སླེབས་མཁན། བཤད་ན་འགྲིག་གི་ཨ་ཡོད། ཨ་ནི་མ་བཤད་ན་སེམས་པ་སྐྱིད་པོ་མེད་སྐྱོ། ད་དུས་ཚོད་རིང་པོ་ཞིག་འདུག་བྱས་ལྷག་སོང་། ད་ཡིན་ནའི། ཁ་སང་བདུན་ཕྲག་འདིའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ང་ཚོ་ལས་ཀ་བྱེད་ས་གི་ལས་ཁུངས་འདིའི་ནང་ལོགས་ད་ལོ་རྟག་པར་རེ་ཞིག་ཟབ་སྦྱོང་ཐེངས་མ་གཉིས་གསུམ་ཡང་མིན་ན་བཞི། ཡང་དེ་འདྲའི་ཅིག་ནང་ལོགས་ལ་ཡ། ཨ་ནི་ལས་རོགས་མང་པོ་ཅིག་མཉམ་དུ་འཛོམས། དེ་ནས་ཟབ་སྦྱོང་གོ་སྒྲིག་ཚོགས་ཆུང་གི་ད་གང་ལྟར་ཚོགས་གཙོ་གཙོ་བོ་དེ་གི་ཧོབ་མེལ། མི་ཚང་མ་ཚང་མའི་མདུན་ལ་ཡ་ད། ངའི་མིང་བཏོན་བྱས་ང་ཡ་འདུག་སེ་ལངས་སོང་། ཨ་ནི་ཐོག་མ་དེ་ལས་ཁོང་ཚོས་ནི་ད་ད་ལོ་ཁྱེད་རང་ནི་གི་ནི་དམིགས་བསལ་གྱི་སྤྱི་ཚོགས་ཞབས་ཞུ། ཨ་ནི་ཁོང་ཚོས་བྱེད་མ་ཐུབ་ཡ་དེ་འདྲའི་ཁ་ཤས་ཤིག་རྣམ་གྲངས་ཁ་ཤས་ཤིག་ཁྱེད་རང་གིས་བྱས་ཤག་སྙིང་ཐག་པ་ནས་ནི་ང་ཚོས་ཐུགས་རྗེ་གནང་ཞུ་གི་ཡོད། འདི་དང་ཆབས་ཅིག་ཏུ་ནི་ཁོང་ཚོས་ནི་ད་ལོ་གསར་པ་2026་འདུག་བྱས་འགོ་བཙུགས་ཀྱི་ཡོད་རེད། དེ་ཡིན་དུས་ད་འདི་ནང་ལོགས་ལ་མི་ཡོད་དོ་ཅོག་ལ་ད་ང་ཚོས་གཅིག་གཅིག་བྱས་སྐད་ཆ་དྲི་གི་ཡིན། ཡིན་ནའི་དེ་རིང་ད་ཁྱེད་རང་ནས་འགོ་བཙུགས་རོགས་བྱེད། ཨ་ནི་ཁྱེད་རང་གིས་ནི་ལོ་གསར་པའི་དམ་བཅའ་ག་རེ་ཡིན་པ། ད་ང་ལ་འདུག་སྐད་ཆ་དྲིས་སོང་། འདི་སྐད་ཆ་དྲི་དུས་ཙམ་པ་ངས་ཁོང་ཚོ་ཡ། ད་དེ་རིང་གི་ལོ་གསར་པ་འདིའི་ནང་ལོགས་ད་གང་ལྟར་ལས་དོན་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི། ཕར་རྒྱུན་འཁྱོངས་ཡ་དང་། ཁུངས་འཁྱོལ་ཡ་གི། ཨ་ནི་ཏན་ཏན་ཏིག་ཏིག་གང་ཐུབ་ཐུབ་བྱེད་ཀྱི་ཡིན། འདི་དང་མཉམ་དུ། ཨ་ནི་སེམས་པ་བཟང་པོ་ག་ཚོད་ཐུབ་ཐུབ་ཀྱིས་བྱེད་ཀྱི་ཡིན། མི་ཚང་མ་ལ་ལྟ་སྟངས་གཅིག་པ་འཛིན་ཡ་ལ་སོགས་པ། ད་ག་ནང་བཞིན་ཕར་ཕྱོགས་འདི་མི་གཅིག་རེད། སོ་སོ་ཡིན་ནའི་མི་གཅིག་རེད། སོ་སོ་ལ་བདེ་བ་དགོས་པ་ནང་བཞིན་མི་གཞན་པ་ལ་དགོས་རེད་བསམ་པའི་ཐོག་ནས། ད་ལས་ཀ་གང་ཐུབ་ཐུབ་ཀྱིས་ལྷག་བསམ་རྣམ་དག་གང་ཐུབ་ཐུབ་ཀྱིས་ནི་ད་ཏན་ཏན་ཏིག་ཏིག་རྒྱུན་འཁྱོངས་ཐུབ་པ་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ནི་ཁོང་ཚོ་རྦད་ཁོ་རང་ཧང་འདྲ་ཞིག་སངས་བྱས། དངོས་གནས་ཁོ་རང་བསམ་བློ་དཔེ་གཏིང་ཟབ་པོ་ཞིབ་ཚགས་པོ་བཏང་བཞག་ཨ་ནི་ཡང་ཡང་བསྔགས་བརྗོད་བྱེད་ཀྱི་འདུག་འདིའི་སྐབས་སུ་ནི་གུས་པས་ཁོང་ཚོ་ཡང་ནི། ཨ་ནི་ང་འདི་འདྲའི་བྱེད་ཐུབ་ཡས་དེ་ནི། ཁྱེད་རང་ཚོའི་བཀའ་དྲིན་རེད། གལ་སྲིད་ཁྱེད་རང་ཚོས་དུས་ཐོག་དུས་ཐོག་ང་ལ་རྒྱབ་སྐྱོར་སྤྲད་ཡ་ལ་སོགས་པ། རོགས་རམ་བྱེད་ཡ་ལ་སོགས་པ་ད་ག་ནང་བཞིན་ལམ་སྟོན་བྱེད་ཡ་ལ་སོགས་པ་བྱས་མེད་པ་ཡིན་པ་ཡིན་ན། ངས་ད་ལོ་ད་འདི་ལྟ་བུའི་ཨ་ནི་བྱས་རྗེས་ཨ་ནི་དམིགས་བསལ་དེ་འདྲའི་གས་བཞག་ཐུབ་ཀྱི་མ་རེད། དེ་ཡིན་དུས་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ཡིན་ནའི་རྒྱབ་སྐྱོར་གནང་རོགས་གྱིས། ད་གང་ལྟར་སེམས་ནང་ཡོད་རྒྱུ་སྐད་ཆ་དེ་ཁོ་རང་ཚོ་གཙང་མ་གཙང་མ་བཤད་ཡིན། གལ་སྲིད་ལས་ཀ་བྱེད་པའི་གནས་སྟངས་བརྒྱུད་རིམ་དཀྱིལ་མ་ལ་ཨ་ནི། གལ་སྲིད་ནོར་བ་དང་འཁྲུལ་བ་ཡིན་འདྲ་ཡིན་པ་ཡིན་ན་ཨ་ནི་ཐེ་ཚོམ་མེད་པའི་ཐོག་ནས་ད་ག་རང་ལམ་སང་བཀག་སྡོམ་བྱེད། ཨ་ནི་ལམ་སྟོན་བྱེད་དགོས་ས་ལམ་སྟོན། ད་གང་ལྟར་ཉེས་པ་བཏང་དགོས་ཡིན་ནའི་བཏང་རོགས་བྱེད། ཁོང་ཚོར་ཁ་ཐུག་ལབ་ཡིན། ཨ་ནི་ཡིན་ནའི་ལས་ཨ་ནི་ད་ལོ་ང་ཡ་རེ་བ་ཆུང་ཆུང་ཞིག་ཡོད། འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་གང་ཐུབ་ཐུབ་ཀྱི་བྱེད་རོགས་བྱེད། ཡག་ཤོས་བྱེད་བྱུང་ན་ནི་བྱེད་རོགས་བྱེད། ཨ་ནི་ཁོང་ཚོ་ཚང་མས་ཨ་ནི་རེ་བ་ག་རེ་ཡོད་ཁྱེད་རང་། ངས་ཁོ་རང་ཚོ་ཞུས་ཡིན་ད། ད་དུས་ཚོད་རིང་པོ་ཞེ་དྲག་ཕྱིན་སོང་། ངའི་སེམས་པའི་ནང་ལོགས་ད་སྐད་ཆ་འདི་ཕལ་ཆེར་ཕལ་ཆེར་ད། ག་དུས་ཡིན་ནའི་བསམ་བློ་འཁོར་བསྡད་ཀྱི་འདུག་གལ་སྲིད་ད། སྐད་ཆ་འདི་ག་རེ་སྐད་ཆ་དྲིས་ཀྱི་འདུག་ར། ཨ་ནི་ངས་སྐད་ཆ་འདི་ལབ་དུས་ཙམ་པ་ད་གང་ལྟར་ད་ལོ་ནས་བྱས་བྱས་ད་ཁྱོད་ཚོས་ངའི་མིང་འདི། ངའི་མིང་ག་རེ་ཡིན་པ་འདི་ཡིན་གཅིག་མིན་གཅིག་བལྟ་རོགས་བྱེད། མཚམས་མཚམས་ང་བསམ་བློ་འཁོར་གྱི་འདུག་ད་གང་ལྟར་ངས་ལས་ཀ་ནི་ཡག་པོ་བྱེད་ཀྱི་ཡོད། ད་ལྟ་བར་དུ་ནོར་བ་འཁྲུལ་བ་འདྲ་ནི་གང་ཡང་བྱུང་མེད། གལ་སྲིད་མཇུག་མ་ང་འདི་ནས་མར་འགྲོ། ཨ་ནི་ཡང་ང་རང་ཚོའི་ད་ལྟ་ད་ལས་ཀ་བྱེད་ས་འདིའི་ནང་ལོགས་ལ་ཕལ་ཆེར་ང་ཚོའི་མི་རིགས་ནང་ནས་ང་གཅིག་པོ་རེད་ཤག་ཨ་ནི་མཇུག་མ་ཡིན་ནའི་ཡོང་སྲིད་ཀྱི་རེད་འདིའི་ནང་ལོགས་ལ། དེ་དུས་ཙམ་པ་ཨ་ནི་སྔོན་མ་ཨོ་མི་ཁོ་བཀྲ་ཤིས་དོན་གྲུབ་ལབ་ཡ་ཅིག་དེ་ལས་ཀ་བྱེད་ཀྱི་འདུག་ཁོང་ཚོས་ཧ་གོ་གི་འདུག་ཡང་མིན་ན་འགོ་ཁྲིད་གསར་པ་ཅིག་སླེབས་པ་ཡིན་པ་ཡིན་ནའི་ཁྱེད་རང་ཚོ་བརྗེ་པོ་ཐེབས་འགོ་ཁྲིད་གསར་པ་ཅིག་སླེབས་པ་ཡིན་ནའི་ཨོ་སྔོན་མ་རྦད་འདི་ནང་ལོགས་ཨེ་ལེག་སི་ཇེ་ནི་ཨ་ནི་ཙམ་མ་ཡིན་པ་ད་གང་ལྟར་ཁོ་མི་བཀྲ་ཤིས་དོན་གྲུབ་ལབ་ཡ་ཅིག་འདུག་ཁོ་ག་ནས་ཡིན་ན་ལབ་ཡ་ཅིག་ཁོ་རང་ལ་ཡིན་པ་ཡིན་ནའི་བསམ་བློ་འཁོར་ཡ། ད་འདི་འདྲས་ད་ག་ནང་བཞིན་ང་རང་མི་སྒེར་ལ་ཡིན་པ་ཡིན་ནའི་ད་གང་ལྟར་ད་ལོ་ནས་ཁྱེད་རང་ཚོས་འདི་སྟོན་ཐུབ་ན་ཡག་པོ་འདུག་ངས་ཁོང་ཚོ་ལ་ཡིན་ད་སྔོན་མ་ངས་ཁྱེད་རང་ཚོར་བཀྲ་ཤིས་དོན་གྲུབ་ཡིན་ཟེར་དུས་ཙམ་པ་ནི་ཡང་མཚམས་མཚམས་ཁོང་ཚོ་ལ་ཆོབ་འདྲ་ཞིག་ལངས་བྱས་རྒྱུན་དུ་དོན་གྲུབ་བཀྲ་ཤིས་འདྲ་མ་འདྲ་ལབ་སོང་། ངས་ལས་ད་འདི་ག་རེ་ལབ་ཡིན་ནའི་ཁྱད་པར་མི་འདུག་འདི་ནས་ད་ལྟ་འདི་ལས་བསྡུར་བཏང་བྱས་ནས་ངས་བཀྲ་ཤིས་དོན་གྲུབ་ལབ་མ་ཐུབ་ན་དོན་གྲུབ་ལབ་ན་འགྲིག་གི་རེད་ཟེར་དུས་ཁྱོད་ཚོས་དོན་གྲུབ་ལ་སོགས་པ་དོན་གྲུབ་དོན་གྲུབ་ཨེ་འདྲ་ལབ་གི་འདུག་ད་ལྟ་ཨ་ནི་དཀྱིལ་མ་ལ་ད་ལྟ་འདི་ལས་མར་ཐུང་རུ་བཏང་བྱས་མཚམས་མཚམས་ནི་ཊི་ཊི་ཊི་རྦད་ཁོ་རང་ཨེ་འདྲ་ལབ་བྱས་ད་གང་ལྟར་ང་སེམས་པ་ནང་ལོགས་ལ་ཡ་ད་གང་ལྟར་ཅིག་བདེ་བོ་མེད་རྒྱུ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་པ་ད་ལོ་ནས་ནི་ཁྱེད་རང་ཚོས་ངའི་མིང་དེ་སྟོན་རོགས་ཞེས་ཟེར་དུས་ཙམ་པ་ནི་ཁོང་ཚོ་ཚང་མས་ཨོ་དགོངས་དག་ད་ཁྱེད་རང་སེམས་པ་ནང་ལོགས་ལ་ཡ་འདྲའི་སེམས་ཚོར་དྲག་པོ་ཞིག་སྐྱེས་ཤག་ང་ཚོས་འདི་ཚོར་ཐུབ་མ་སོང་། ཡིན་ནའི་ང་ཚོས་ཁྱེད་རང་ལ་དབྱེ་བ་ཕྱེ་ཡ་ལ་སོགས་པ་ལྟ་སྟངས་མ་འདྲ་ཞིག་གི་ཐོག་ནས་ལྟ་ཡ་ལ་དེ་འདྲའི་སོགས་པ་རྩ་བ་ཉིད་ནས་མེད། ངས་ཁོང་ཚོར་ལབ་ཡིན་རོ། ངས་ཧ་གོ་གི་ཡོད། ཁྱོད་ཚོས་དུས་ནམ་ཡང་ང་ལ་འདི་འདྲ་ཞིག་ལྟ་གི་མ་རེད། ད་ལྟ་བར་དུ་ཁྱོད་ཚོས་རྒྱབ་སྐྱོར་ཚད་ལྡན་བྱས་སོང་ང་ལ། ཨ་ནི་ཟབ་སྦྱོང་སྤྲད་པ་ཡིན་པ་ཡིན་ནའི་ཚད་ལྡན་སྤྲད་སོང་། ལམ་སྟོན་ཚད་ལྡན་བྱས་སོང་། དེ་འདྲའི་ཐོག་ལ་ང་ཁྱོན་ནས་མེད། ད་གཙོ་བོ་ད་ལོ་ནས་ང་འདི་སྟོན་ཐུབ་ན་ཡག་པོ་འདུག་ཁོ་རང་ཚོ་ད་གང་ལྟར་ངས་བློ་ཁོག་ཆེན་པོའི་ཐོག་ནས་ད་དབུགས་རིང་ཞིག་ལེན་ནས་ཁ་གསལ་པོ་བྱས་ནས་བཤད་ཡིན། འདི་བཤད་དུས་ཙམ་པ་ཨ་ནི་ཁོང་ཚོས་འགྲིག་གི་རེད། ང་ཚོས་གང་ཐུབ་ཐུབ་བྱེད་ཀྱི་ཡིན། ངས་ཁོང་ཚོར་ལབ་ཡིན། ད་གལ་སྲིད་བཀྲ་ཤིས་དོན་གྲུབ་གང་ཟག་སྟོན་མ་ཐུབ་པ་ཡིན་པ་ཡིན་ནའི་དོན་གྲུབ་ལབ་ནའི་འགྲིག་གི་རེད། ད་ཡིན་ནའི་མིང་དེ་སྟོན་རོགས་གྱིས། སྐུ་མཁྱེན། དེ་ལས་ཐུང་རུ་དང་འདྲ་གཞན་པ་དེ་འདྲས་མ་བཏགས་རོགས་གྱིས། འོ་འདུག་བྱས་རོ། གཙོ་བོ་ད་གྲོགས་པོ་ཚོ་ད་མིང་ལབ་ཡ་ཅིག་རོ། མིང་ལབ་ཡ་དེ་ག་རེ་རེད་ད། མིང་ལབ་ཡ་དེ་ད་མི་ཚང་མ་ད་གང་ལྟར་མར་སྐྱེས་པ་ནས་བྱས་ནས་ད་སོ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 ་ལ་ད་ཨ་ནི་ཁྱིམ་ཚང་གཅིག་ད་གང་ལྟར་ངོ་བོ། ངོ་བོ་ལབ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་དུས་ཙམ་པ་ད་མིང་ལབ་ཡ་དེ་མི་གཅིག་གི་ད་ཐོག་མའི་ཐོག་མའི་ངོ་བོ་ད་མར་སྐྱེས་པ་ཙམ་གྱི་སྐྱེས་པ་ནས་བྱས་ནས་ངོ་བོ་དང་ཤོས་དེ་མིང་དེ་ཆགས་བསྡད་ཡོད་རེད། མིང་འདི་མིང་ཙམ་མ་ཡིན་པ་ད་འདི་གི་ཁྱེད་རང་སུ་ཡིན་མེད། ཁྱེད་རང་གི་ལོ་རྒྱུས། ཁྱེད་རང་གི་རིག་གཞུང་། ད་ག་ནང་བཞིན་ཁྱེད་རང་གི་སྒྲུང་། ནང་མི། ད་གང་ལྟར་མང་པོ་ཅིག་མིང་བཏོན་པ་ཙམ་གྱིས་མི་གཞན་ཞིག་གིས་ཧ་གོ་འགྲོ་གི་རེད། ད་དཔེ་ཅིག་གལ་སྲིད་ཁྱེད་རང་གི་མིང་ལ་ཡ་བཀྲ་ཤིས་དོན་གྲུབ་ལབ་པ་ཡིན་པ་ཡིན་ན། མི་ཧ་གོ་མཁན་ཅིག་ཨོ་ཧོ། ཁོ་ཕལ་ཆེར་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་གྱི་མི་ཅིག་ཡིན་ས་རེད། ཁོའི་མིང་དེ་བཀྲ་ཤིས་དོན་གྲུབ་བཏགས་སྟངས་བལྟས་པ་ཡིན་པ་ཡིན་ན་ནི། ཁོའི་ནང་མི་དེ་གིས་ད་སྨོན་ལམ་རྒྱབ་དུས་ཕལ་ཆེར་མི་གཞན་པ་ལ་ཡ་བཀྲ་ཤིས་པ་ཡོང་བ་ཤོག་ཡང་མིན་ན་དོན་འགྲུབ་པ་ཡོང་བ་ཤོག་དེ་འདྲས་བྱས་ནས་སྨོན་ལམ་རྒྱབ་ཀྱི་ཡོད་ས་རེད། ཡང་མིན་ན་ནི་ཁྱེད་རང་གིས་ནི་འདི་གཅིག་བྱས་རོགས། ཡང་མིན་ན་ཁྱེད་རང་གི་མིང་འདི་གལ་སྲིད་བསྟན་འཛིན། ཡང་མིན་ན་སྒྲོལ་མ། ཡང་མིན་ན་དབྱངས་ཅན། དེ་འདྲ་ཡིན་པ་ཡིན་ན་ནི། ཨོ་ད་ཁོ་སངས་རྒྱས་ཀྱི་ཆོས་ཡང་མིན་ན་བསྟན་པ་འཛིན་མཁན་ཅིག་རེད་ཤག་སངས་རྒྱས་ཀྱི་ཆོས་ལ་ཡ་རྒྱབ་སྐྱོར་སྤྲད་མཁན་ཅིག་རེད་ཤག་ཁས་ལེན་བྱེད་མཁན། ཁས་ལེན་གཙང་མ་བྱེད་མཁན་ད་ག་ནང་བཞིན། ཨ་ནི་ཡིད་ཆེས་དད་པ་ཡོད་མཁན་མི་ཅིག་ཡིན་ས་རེད། ད་གལ་སྲིད་ཁྱེད་རང་མིང་ལ་སྒྲོལ་མ་ཡིན་པ་ཡིན་ན། ཕལ་ཆེར་རྗེ་བཙུན་སྒྲོལ་མ་ལ་ད། ཨ་ནི་བློ་གཅིག་སེམས་གཅིག་གིས། ཨ་ནི་སྐྱབས་བཅོལ་མཁན་གསོལ་བ་བཏབ་མཁན་དེ་འདྲ་ཅིག་གི་ནང་མི་ནས་ཡིན་ས་རེད། ད་ག་ནང་བཞིན། ཨ་ནི་ནང་མིའི་ལོ་རྒྱུས་ཐོག་ནས་བཤད་པ་ཡིན་པ་ཡིན་ན་ཨ་ནི་མི་མང་པོ་ཅིག་མིང་ནང་ལོགས་ད་རྐུབ་དེ་ལ་ཚང་ལབ་ཡ་ལ་སོགས་པ་ཨ་ནི་དེ་ནས་ཁྱིམ་ཚང་གི་མིང་འདྲ་མི་འདྲ་འདུག་ད། ཨ་ནི་དམིགས་བསལ་གྱི་ད་ངོ་དེབ་ནང་ལ་བསྔོགས་པ་ཡིན་པ་ཡིན་ན་ད་ར། བསྟན་འཛིན་གཅིག་གཅིག་གཅིག་ཚང་ཡིན། སྒྲོལ་མ་གཉིས་གཉིས་ཚང་ཡིན། རྡོ་རྗེ་གཅིག་གཅིག་གཅིག་ཚང་ཡིན། ཨ་ནི་དེ་ཆ་ད་གང་ལྟར་ཚང་དང་ཁྱིམ་ཚང་དང་གྱལ་དགུ་མེད་རྒྱུ། འདྲ་ཡང་མི་དེ་འདྲ་ཡིན་པ་ཡིན་ན་ཡང་རྐུབ་དེ་བ་ལ་ཡང་ང་བསྟན་འཛིན་རང་བཙན་ཡིན་ཟེར་ཡ་བཟོ་འདྲ་དང་། ང་བསྟན་འཛིན་ཌོན་ཡིན་ལབ་ཡ་ལ་སོགས་པ། ད་གང་ལྟར་སོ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 འི་འདྲ་མི་འདྲ་དེ་འདྲ་བཟོས་བསྡད་རྒྱུ་དེ་འདྲ་མང་པོ་ཡོད་རེད། དེ་གཅིག་བྱས་རོགས། དེ་ནས་ཁྱེད་རང་གི་ནང་མི་གི་ལོ་རྒྱུས་ལ་སོགས་པ། ད་གང་ལྟར་ཁྱེད་རང་རྒྱབ་ལྗོངས་ལོ་རྒྱུས་ལ་སོགས་པ་དེ་འདྲ་ཧ་གོ་གི་རེད། ད་གལ་སྲིད་ཁྱེད་རང་མིང་ངས་ད་གིན་ལབ་པ་ནང་བཞིན་ཏཱ་ར་སྒྲོལ་མ་ཡིན་པ་ཡིན་ན། ཕལ་ཆེར་ད་སྒྲོལ་མ་ལ་གསོལ་བ་སྨོན་ལམ་ཧང་སང་ཡང་བཏབ་བསྡད་མཁན་གྱི་ནང་མི་ཡིན་པ། ད་གང་ལྟར་དེ་འདྲའི་འདྲ་མི་འདྲ་ཞིག་ཁྱིམ་ཚང་ཁྱིམ་ཚང་སོ་སོ་ལ་དཔག་པ། ཨ་ནི་དོ་བདག་སོ་སོ་ལ་དཔག་པ་ད་གང་ལྟར་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ད་གྲོགས་པོ་ཚོ་ད་ལས་ཀ་ག་པར་བྱེད་ཀྱི་ཡོད་པ་ཡིན་ནའི་རེད། སོ་སོའི་རང་ཉིད་ཀྱི་ད་མིང་དངོས་གནས་དེ་གང་ཐུབ་ཐུབ་ཀྱིས་བེད་སྤྱོད་བཏང་ཐུབ་པ་ཡིན་པ་ཡིན་ན་ཡག་པོ་འདུག་མི་གཞན་པ་ཞིག་གིས་ཧ་གོ་དགོས་ཀྱི་འདུག་སྤྱིར་བཏང་འཛམ་གླིང་གི་འགྲོ་སྟངས་བརྩིས་པ་ཡིན་པ་ཡིན་ན་མིང་། མི་གཅིག་གི་མིང་ཏག་ཏག་སྟོན་ཡག་མི་གཅིག་གིས་ནི་སོ་སོའི་འདོད་པ་ཡོད་པའི་མིང་འདི་ཏག་ཏག་སྟོན་ཡག་ལ་སོགས་པ་འདི་གིས་ནི་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་པ་ཡིན་ན། མི་ཕར་ཕྱོགས་འདི་ལ་གུས་བརྩི་ཡོད་པ། མི་ཕར་ཕྱོགས་འདི་སོ་སོ་ལ་མཐོང་སྤྲད་པ་ནང་བཞིན་གཞན་པ་འདི་ལ་སྤྲད་ཀྱི་ཡོད་པ་མཚོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ། གང་ཐུབ་ཐུབ་ཀྱིས་བྱེད་ཐུབ་ན་ཡག་པོ་འདུག་ད་ཡིན་ནའི་གནས་སྟངས་མང་པོ་ཅིག་འོག་ལ་ཡ་མི་དེ་ཚོ་གིས་ནི་མིང་འགྱུར་བ་བཏང་དགོས་རེད། ད་གལ་སྲིད་བཀྲ་ཤིས་དོན་གྲུབ་ཡིན་པ་ཡིན་ན་ད་གལ་སྲིད་ལས་ཀ་བྱེད་ས་ལ་ད་མི་རྟག་པར་ཁོང་ཚོ་གིས་བཀྲ་ཤིས་དོན་གྲུབ་བཀྲ་ཤིས་དོན་གྲུབ་སྐད་བཏང་ཡ་ལ་དཀའ་ལས་འཕྲད་ཀྱི་ཡོད་རེད་བསམ་པ་ཡིན་པ་ཡིན་ན། གང་ལྟར་བཀྲ་ཤིས་དགའ་ཡོད་ན་བཀྲ་ཤིས་བཞག་དོན་གྲུབ་དགའ་ཡོད་ན་དོན་གྲུབ་བཞག་ད་གང་ལྟར་མིང་རྩ་བ་ཉིད་ནས་མིང་གཞན་པ་དེ་འདྲ་ལ་འགྱུར་བ་མ་བཏང་ན་ཡག་པོ་ཡོད་ས་རེད། བཏང་མ་བཏང་དེ་ད་ཁྱེད་རང་འདོད་པ་རེད། ད་གང་ལྟར་གལ་སྲིད་ཁྱེད་རང་གི་མིང་དེ་ཨོ་ཧོ། ད་ང་ཨེ་ལེགས་བཞག་དགོས་མེད་འགྲོ། ཡང་མིན་ན་ང་ཊེ་ལར་སུ་ཝིཕ་བཞག་དགོས་མེད་འགྲོ། ཡང་མིན་ན་བྷྲེ་པིཊ་བཞག་དགོས་མེད་འགྲོ། ཡང་མིན་ན་ཝིལ་སི་མིཐ་བཞག་དགོས་མེད་འགྲོ། ཡང་མིན་ན་ཝི་ལི་ཡམ་བཞག་དགོས་མེད་འགྲོ། ག་རེ་བྱས་ལབ་ན་ནི། སྤྱི་ཚོགས་ཀྱི་ད་ཕ་གི་ལ་གནོན་ཤུགས་ཅིག་སྤྲད་དགོས། ལས་ཀ་བྱེད་ས་ལ་གནོན་ཤུགས་ཅིག་སྤྲད་དགོས། མི་ཁ་ཤས་ལ་དངངས་སྐྲག་ཡོད། གལ་སྲིད་ངས་འདི་མ་བྱས་པ་ཡིན་ན། ཁོ་ཚོས་མིང་གཞན་པ་འདི་འདྲས་གོ་བ་ཡིན་པ་ཡིན་ན་ང་ལ་ཕལ་ཆེར་མཐོང་ཆུང་བྱེད་མི་ཡོང་ངས། དབྱེ་བ་ཕྱེ་མི་ཡོང་ངས། ད་དེ་འདྲའི་བསམ་བློ་འཁོར་སྲིད་པ་རེད། ཡོང་སྲིད་པ་རེད། ད་ཡིན་ནའི་དེང་སང་གནས་སྟངས་ཚང་མ་འགྱུར་བ་འགྲོ་ཚར་རེད། ད་ས་ལས་ཀ་བྱེད་ས་ད། ཨ་ནི་ཡིག་ཚང་ཆེ་ཁག་ལ་སོགས་པ། དམིགས་བསལ་གྱི་སྨན་ཁང་ཆེ་ཁག་ལ་སོགས་པ་ལ་ད་དམིགས་བསལ་གྱི་ད་དེ་འདྲའི་ཐོག་ལ་ཡ་ཟབ་སྦྱོང་སྤྲད་དགོས་པ་རེད། དེ་ག་རེ་བྱས་ན་མི་གཅིག་གི་ངོ་བོ་ད་ག་ནང་བཞིན་གུས་བརྩི། གུས་བརྩི་མཚོན་ཡས་ཀྱི་མཚོན་དོན་གལ་ཆེན་པོ་ཅིག་ཡིན་དུས་ཙམ་པ། ཨ་ནི་དམིགས་བསལ་གྱི་ཟབ་སྦྱོང་སྤྲད་ཡ་ལ་སོགས་པ་འདི་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་གང་ལྟར་བློ་ཁོག་ཆེན་པོའི་ཐོག་ནས་སོ་སོ་གང་ཡིན་པ་དེ་ཨ་ནི་སྤོབས་པ་ཡོད་པའི་ཐོག་ནས་མར་སྟོན་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་ང་རང་ཚོའི་མི་རིགས་འདི་ད་ཁྱོད་རང་ཚོ་ཧ་གོ་གི་རེད། དམིགས་བསལ་གྱི་ཕྱི་རྒྱལ་ཁག་ལས་ཀ་བྱེད་མཁན་ཡིན་པ་ཡིན་ན། མི་རིགས་གཞན་ཞིག་ལ་ད་གང་ལྟར་ཁོང་ཚོས་ཀྱི་གུས་བརྩི་ཞུ་སྟངས་དེ་ཨ་ནི་རྦད་ཁོ་རང་ཧང་སང་རེད་ད། ཞོགས་ཀས་ཡར་ལས་ཀ་ལ་འགྲོ་གི་ཡོད་པ་ཡིན་པ་ཡིན་ན། ཞོགས་པ་བདེ་ལེགས། ཉིན་གུང་མར་ལོག་ག་ལ་མོ། ཡང་ཉིན་གུང་བདེ་ལེགས། དགོང་དག་འགྲོ་གི་ཡོད་པ་ཡིན་ན་ནི། དགོང་དག་ཞུ་བ། ད་ག་ནང་བཞིན་གཟིམ་ཆང་གནང་དགོས། ད་གང་ལྟར་རྒྱུན་མ་ཆད་པ་ཕར་ཚུར་ཨེ་འདྲས་ད་གུས་བརྩི་ཞུ་གི་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་གང་ལྟར་སྤོབས་པ་བྱེད་དགོས་རེད། ཨ་ནི་འདི་ག་ལས་ཀ་ནི་ཧུར་ཐག་འབད་ཐག་བྱེད་ཀྱི་འདུག་མི་གཞན་པ་ལས་ལྷག་བྱེད་ཀྱི་འདུག་ད་གང་ལྟར་འདི་ཡིན་དུས་ཙམ་པ་ད་ངོ་ག་རེ་ཚ་དགོས་ཡ་ཡོད་རེད། བཞག་ན་ཡག་པོ་འདུག་ད་གལ་སྲིད་ཁྱེད་རང་གིས་ཨ་ནི་རྦད་དེ་ཁོ་རང་འགྱུར་བ་བཏང་པའི་གནས་སྟངས་འོག་ལ། ད་གལ་སྲིད་དམིགས་བསལ་གྱི་ད་ཝིལ་སི་མིཐ་འདྲ་བོ་ཞིག་བཞག་ག་བྱས། ཝིལ་སི་མིཐ་ལབ་ན་ཚང་མས་ངོ་ཤེས་ཀྱི་རེད་བ། ཨ་ནི་ཕྱི་རྒྱལ་གྱི་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་ཅིག་རེད། ད་གང་ལྟར་ཝིལ་སི་མིཐ། དམིགས་བསལ་གྱི་སི་མིཐ་ལབ་དེ་ཨིན་ཇི་ནས་ཚུར་བོད་སྐད་ལ་ཁ་ཐུག་བསྒྱུར་བ་ཡིན་ན་ད་གང་ལྟར་ལྕགས་བཟོ་བ་ཟེར་གྱི་རེད་བ། ད་ཁོ་རང་རེད་པས་ཟེར་བ་ཡིན་ན། ཁོ་རང་གི་ཁྱིམ། ཁོ་རང་ད་མ་རེད། ཡིན་ནའི་ཁོ་རང་གློག་བརྙན་འཁྲབ་མཁན། ད་ཡིན་ནའི་ཁོ་རང་གི་ཨ་ནི་མེས་པོ་དམ་པ་ཟེར་བ། དམ་པའི་དམ་པ་དེ་ཚོ་ཡིན་ཟེར་ཡ་ཉེན་ཁ་ཡོད་རེད། ཨ་ནི་ཝི་ལི་ཡམ་ཡིན་པ་ཡིན་ན། ཨ་ནི་མི་གཅིག་གི་ད་ནང་མི་ནང་ལོགས་ཀྱི་ད་མི་སྣ་གཙོ་བོ་དེ་ད་སྲུང་སྐྱོབ་བྱེད་མཁན། གནད་དོན་གནས་ཚུལ་ག་འདྲ་ཞིག་ལྷག་པ་ཡིན་ནའི་དེ་འདྲ་ཅིག་ལ་ཝི་ལི་ཡམ་སི་གོ་དགོས་ཀྱི་འདུག་དེ་ཡིན་དུས་ད་གལ་སྲིད་མིང་བརྗེ་པོ་བརྒྱབ་པ་ཡིན་ན། དམིགས་བསལ་གྱི་ད་ལྟ་བུ་མོའི་རིགས་དེ་ཨ་ནི་ཊེ་ལར་སི་ཝིཕ་ལབ་ནས། ད་ཨིན་ཇིའི་གཞས་མ་སྐད་གྲགས་ཆེན་པོ་དེ་འདྲའི་གི་མིང་བཏགས་ཡ་དགའ་བོ་དང་། ངའི་མིང་ལ་ཊེ་ལར་ཡིན། སི་ཝིཕ་ཡིན་ལབ་ཡ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། ཊེ་ལར་སི་ཝིཕ་མོ་རང་རང་ཚིམ་པོ་རྒྱབ་མཁན་འདྲ་རེད་པས་ཟེར་བ་ཡིན་ན་མ་རེད། མོ་རང་གི་ནང་མི་དེ་འདྲའི་གས་མ་རེད། ད་གང་ལྟར་ དབྱིན་ཇིའི་མིང་མང་པོ་ཅིག་སྔོན་མ་ཁོ་རང་ཚོའི་གི་ཨ་ནི་མེས་པོ་ལབ་དགོས་རེད། པཱ་ལགས་ལབ་དགོས་ཡིན་ན་རེད། སྤོ་ལགས་ཡིན་ན་ཁོང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ད་ག་ནང་བཞིན་ལེ་ཊིན་ལ་སོགས་པ། ཧིབ་རུ་ལ་སོགས་པ། ཨ་ནི་བའི་བལ་ལ་སོགས་པ་དེ་འདྲས་ཀྱི་བརྒྱུད་བྱས་མར་བཏགས་ཡོང་དུས་ཙམ་པ། ཨ་ནི་གལ་སྲིད་དེ་འདྲས་ཅིག་གི་མིང་ཁྱེད་རང་སླེབས་པ་ཡིན་པ་ཡིན་ན། ཁྱེད་རང་ཁོ་རང་ངོ་བོ་ཁོ་རང་འགྱུར་བ་ཐེབས་ཀྱི་ཡོད་རེད། ད་གལ་སྲིད་ཡིན་གཅིག་མིན་གཅིག་ཁྱེད་རང་བཏགས་ཀྱི་ཡོད་པ་ཡིན་ན་ཁྱེད་རང་འདོད་པ་རེད། ད་གང་ལྟར་གང་ཐུབ་ཐུབ་ཀྱིས་སོ་སོ་གང་ཡིན་པ་དེ་བཞག་ན་ཡག་པོ་འདུག་ག་ཅི་ལབ་ན་ང་ཚོའི་མི་རིགས་ཀྱི་མིང་དེ་སྤོབས་པ་མཐོ་པོའི་ཐོག་ནས་བཏགས་དགོས། སྟོན་ཡ་ལ་གང་ལྟར་ངོ་ཚ་དགོས་ཡ་མི་འདུག་ཕྱི་རྒྱལ་མི་རིགས་ཐོག་གི་མར་ང་ཚོའི་མི་རིགས་ལ་བཏགས་པ་ཡིན་པ་ཡིན་ན། ང་ཚོ་ད་ཧང་སང་གི་ཡག་གི་གྲངས་ལ་སླེབས་དུས་ཙམ་པ། སོ་སོ་གང་ཡིན་པ་དེ་ཨ་ནི་སྤོབས་པ་མཐོ་པོའི་ཐོག་ནས་ད་གང་ལྟར་བེད་སྤྱོད་བཏང་རོགས་གྱིས། ཨ་ནི་ང་ཡིན་པ་ཡིན་ན་ཨ་ནི་ང་རང་སེམས་ནང་ལོགས་ལ་སྐད་ཆ་ད་དུས་ཚོད་རིང་པོ་ཅིག་ལ་ཉར་བསྡད་རྒྱུ་དེ། ད་མཐའ་མ་ཁོང་ཚོ་ལ་གསལ་བཤད་བྱས། ཡིན་ནའི་གསལ་བཤད་མཁས་པོ་བྱས། སྐད་ཆ་ག་རེ་བཤད་པ་ཡིན་ནའི་གུས་བརྩི་དང་མཐུན་པའི་ཐོག་ནས་ནི་བཤད་དགོས་དུས་ཙམ་པ། ད་གང་ལྟར་ཡག་པོ་བྱས་ནས་བཤད། ད་ང་རང་ད་ད་ལོ་ནས་བྱས་ག་རེ་ཡིན་པ་དེ། ང་རའི་མིང་བཀྲ་ཤིས་ཡིན་ན་བཀྲ་ཤིས། དོན་གྲུབ་ཡིན་ན་དོན་གྲུབ། ད་གང་ལྟར་བཏགས་ཡ་ཡོད་རྒྱུ་ཆགས་སོང་། ལས་ཀ་བྱེད་ས་ལ། ཨ་ནི་ད་དེ་ང་རའི་ངོས་ནས་ད་བྱས་རྗེས་ཆེན་པོ་མིན་ནའི་ཆུང་ཆུང་ཅིག་ལ་བརྩི་གི་ཡོད། འོ་ལགས་སོ། ཐུགས་རྗེ་གནང་གྲོགས་པོ་ཚོ།